ཨོ་ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞིག་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། རྒྱུན་དུ་ནས་ཨ་ནི་ཚལ་པ་དང་དེ་འདྲ་ཤིན་ཏུ་དཀོན་ས་གི་རྒྱལ་ཁབ་ཉི་ཧོང་། དེང་རབས་ཀྱི་ཉི་ཧོང་། ད་དབྱིན་ཇི་ནང་ལ་ཡང་འཇར་པན་ལབ་ཡ་འདིའི་ནང་ལོགས་ལ། ད་དམིགས་བསལ་གྱི་རྫས་འགྱུར་གྱི་དེ་འདྲ་གི་དྲག་རྒོལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་25་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ཉི་ཧོང་ནང་ལོགས་ལ་ཨ་ནི་རྫས་འགྱུར་གྱི། རྫས་འགྱུར་ཟེར་ན་རེད། ད་རྫས་སྦྱོར་དེ་འདྲ་གི་ཨ་ནི་ཅིག་དྲག་རྒོལ་བྱུང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཨ་ནི་ཅིག་ཉི་ཧོང་གི་རྒྱལ་ས་ཊོག་ཡོ་ལབ་ཡ་འདིའི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་བྱུང་ས་ངོ་མ་གི་ས་ཆ་འདི་ག་ན་རེད་ཟེར་ཡོང་དུས་ཙམ་པ། ཨ་ནི་ངོ་མ་དེ་འདྲ་ཡིན་ན་ད་ལྟ་ཉི་ཧོང་གི་རྒྱལ་ས་ཊོག་ཡོ་ནང་ལོགས་ལ་ཡོད་པའི་གི་ཚོང་ཁང་ཧ་ཅང་ཆེན་པོ་ཅིག་ཡོད་པ་ཅིག་དེ་འདྲ་ཅིག་བཤད་ཡོང་དུས། དེ་ལ་ཡོངས་གྲགས་ཐོག་ནས་ཚོང་ཁང་འདི་ལ་འདི་ལབ་ཀྱི་འདུག Ginza Six Shopping Complex ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེ་འདྲ་ཡིན་ན་གཙོ་བོ་ཉི་ཧོང་གི་རྒྱལ་ས་ཊོག་ཡོ་ནང་ལོགས་ལ་ཡོད་པའི་གི་ཇིན་ཛ་རྫོང་ལབ་ཡ་འདི་གི་ཁོངས་གཏོགས་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཆི་ཟེར་གི་རེད་ཅིག་ཉོ་ཚོང་རྒྱབ་ས་གི་ད་ཚོང་ཁང་ཆེན་པོ་འདི་འདྲ་ཡིན་ན་ཉི་ཧོང་ནང་ལོགས་ལ་ཧ་ཅང་གི་སྐད་གྲགས་ཆེ་བའི་གི་དེ་འདྲ་གི་ཉོ་ཚོང་ཁང་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་རྫས་སྦྱོར་གི་དོན་རྐྱེན་བྱུང་རྒྱུ། དྲག་རྒོལ་བྱུང་རྒྱུ་དེ་འདྲ་ཡིན་ན་འདི་ནང་ལོགས་ལ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ནི་གཙོ་བོ་དེ་ད་ལྟ་གི་ད་ཚོང་ཁང་ཆེན་པོ་འདིའི་གི་ད་ཤོད་ལ་ཡོད་པའི་གི། ཤོད་ལ་ཟེར་དུས་ཙམ་པ་ད་ཅི་ཟེར་གི་རེད་ཅིག་མར་འོག་དང་པོ་ཡར་འཛུལ་ས་གི་ད་ཅིག་ས་ཅིག་ཡོད་རེད་པ། ཁོ་འདིའི་གི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་དེང་རབས་ཀྱི་ད་སྒོར་མོ་བཏོན་ས་དེ་འདྲའི་དངུལ་ཁང་དེ་འདྲ་ཡོད་རེད་བ། ATM ལབ་ནས། Automatic Teller Machine ལབ་ནས། ད་གང་ལྟར་དེ་འདྲའི་ཡོད་ས་གི་འདིའི་གི་ཉེ་འགྲམ་ནས་ཨ་ནི་མི་གཅིག་གིས་ད་དམིགས་བསལ་གྱི་རྫས་སྦྱོར་དེ་འདྲའི་གཏོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་རྫས་སྦྱོར་གྱི་དྲག་རྒོལ་ཟེར་ཡོང་དུས་ཙམ་པ་དེའི་ཨ་ནི་ཅིག་མེ་མདའ་རྒྱག་པ་ནང་བཞིན་དེ་འདྲ་རྒྱག་པ་མ་ཡིན་པ་བྱས། ད་རྫས་སྦྱོར་གྱི་དྲག་རྒོལ་ཡིན་ན་ཨ་ནི་རྫས་དེ་འདྲའི་བར་སྣང་ཁམས་ལ་གཏོར་ནས། གཏོར་འོང་དུས་ཙམ་པ་དེ་མི་མང་པོ་གི་བར་སྣང་གི་དབུགས་དེ་ཚོ་ཡར་ལེན་དགོས་ཡོད་རེད་བ། དེ་ལེན་འོང་དུས་རྫས་དེ་ཚོ་མཉམ་དུ་འགྲོ་རྒྱུ་དུས་དེ་ནི་དེའི་གི་མི་བསད་རྒྱུ་དང་གང་ལྟར་དེ་འདྲ་གི་བྱེད་ཐུབ་ཡག་གི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཉེ་འགྲམ་གཅིག་ནས་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་རྫས་སྦྱོར་དེ་ད་གཏོར་ནས་མི་གཅིག་གིས། དེ་ནས་དེའི་གི་རྗེས་ལ་དེ་གི་ཉེ་འགྲམ་ལ་ཡོད་པའི་གི་དེ་ནས་ག་ལེ་ག་ལེ་མི་26་ཙམ་ལ། ད་ད་ལྟ་བར་དུ་བརྩིས་པ་ཡིན་ན་མི་26་ཙམ་ལ་ཨ་ནི་ཅིག་རྫས་དེ་གི་ཤུགས་རྐྱེན་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་འདུག་ད་འགའ་རེ་གི་ལབ་ན་ཁོ་རང་ཚོ་དབུགས་གཏོང་རྒྱུ་དེ་ཚོ་དཀའ་ལས་ཡོང་རྒྱུ། འགའ་རེ་ཡིན་ན་མིད་པ་དེ་ཚོ་དཔེ་ཚ་ཤ་རྒྱག་རྒྱུ། ཨ་ནི་ཁ་ཤས་ཡིན་ན་དཔེ་གློ་རྒྱག་རྒྱུ། ཨ་ནི་གཟུགས་པོ་མ་བདེ་བ་དབུགས་གཏོང་རྒྱུ་དང་འདི་ཚོ་གི་ཐོག་ནས་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ཨ་ནི་མི་ད་ལྟ་འགའ་འདྲ་ཡིན་ན་ཆི་ཟེར་གི་རེད་སྨན་ཁང་ནང་ལ་སྐྱེལ་དགོས་ཐུག་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་མི་ད་ལྟ་གྲོངས་ཡོད་པ་དང་དེ་འདྲ་གི་གནས་ཚུལ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་དེ་ཧ་ཅང་གི་ཚབས་ཆེ་བའི་གི་རྫས་སྦྱོར་གི་དྲག་རྒོལ་དེ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་འོ་ན་རྫས་སྦྱོར་གྱི་གྲི་དང་མེ་མདའ་གི་དེ་འདྲ་གི་དྲག་རྒོལ་བྱས་ན་ཅིག་ཞེ་པོ་ཅིག་ཞེད་སྣང་ཚ་བོ་མི་བསད་རྒྱུ་དང་གཏོར་རྒྱུ་འདྲ་ཅིག་རེད་མ་གཏོགས། ཨ་ནི་རྫས་སྦྱོར་དེ་འདྲ་གནམ་ནས་གཏོར་བ་ཡིན་ན་དེའི་གི་ཨ་ནི་མི་ལ་ག་རེ་བྱེད་ཐུབ་ཀྱི་ཡོད་ཟེར་དེ་འདྲ་གི་ཡང་བསམ་སྲིད་མཁན་མང་པོ་ཡོད་ཀྱི་རེད། ཡིན་པ་ཡིན་ནའི་དེ་རིང་ཁ་སང་གི་རྫས་སྦྱོར་དེ་འདྲ་ཡིན་ན་ཧ་ལས་པ་གི་ཤུགས་ཆེན་པོ་ནུས་པ་ཆེན་པོ། ཨ་ནི་ཆི་ཟེར་གི་རེད་ཉེན་ཁ་ཆེན་པོ་བཟོ་ཡ་ཡོད་གི་དེ་འདྲ་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་རྒྱུ་མཚན་དེ་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་རྫས་ཀྱི་གློག་རྒྱུན་ཟེར་ན་རེད། ཡང་ན་རྫས་ཀྱི་ད་ཆི་ཟེར་གི་རེད་ཅིག་ནང་ལོགས་ལ་ཡོད་པའི་གི་ནང་སྙིང་འདྲ་དེ་ཚོ་ཡིན་ན་བར་སྣང་གི་རླུང་མཉམ་དུ་འགྲོ་འོང་དུས་རླུང་དེ་མི་གི་རང་བཞིན་གི་ཡར་ལེན་དགོས་ཡ་གི་དེ་འདྲ་གི་ད་སྲོག་རླུང་ཆགས་འདུག་དུས། དེ་འདྲ་ཞིག་རེད་ཚར་དུས་དེའི་གི་སྲོག་རླུང་ནང་ལོགས་ལ་མཉམ་དུ་ཨ་ནི་རྫས་དེ་ཚོ་འགྲོ་ཡ་བ། དེ་ཚོ་འགྲོ་ཡ་དུས་གཟུགས་པོ་ནང་ལོགས་ཀྱི་ཨ་ནི་ང་ཚོ་གི་ཕྲ་ཕུང་ཡིན་ན་རེད། དབང་པོ་ཡིན་ན་རེད། ད་དེ་ཚོ་ལ་ཨ་ནི་སྐྱོན་རྒྱག་རྒྱུ། སྐྱོན་རྒྱག་ནས་འདིའི་གི་ད་ཉེན་ཁ་ཆེ་ན་མི་དེ་རྦད་དེ་གྲོངས་ཡག་གི་ཉེན་ཁ། ད་ཉེན་ཁ་ཆུང་བ་ཡིན་ན་ན་ཚ་འདྲ་མིན་བཟོ་རྒྱུ། ད་གང་ལྟར་དེ་འདྲ་གི་དཔེ་མི་སྲིད་ཀྱི་ཤུགས་རྐྱེན་ངན་པ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་རིང་ཁ་སང་གི་རྫས་སྦྱོར་དེ་ཚོ་ཡིན་ན་གྲི་དང་མེ་མདའ་ལས་ཀྱང་ཨ་ནི་ཅིག་ཉེན་ཁ་ཆེ་བའི་གི་དེ་འདྲ་གི་གནས་ཚུལ་ཆགས་པ་མ་ཟད། ལྷག་པར་དུ་དེ་རིང་ཁ་སང་གི་དམག་འཁྲུག་ནང་ལོགས་ལ་རྫས་ཀྱི་གོ་མཚོན་དེ་འདྲ། Chemical weapon ཟེར་གྱི་འདི་འདྲའི་གི་ཞེད་སྣང་ཚ་བོ་ ཆེད་མངགས་རྫས་སྦྱོར་དེ་འདྲ་གི་བཟོས་བཞག་པའི་གི་དེ་འདྲ་གི་རྒྱག་པ་ཡིན་ན། ད་ལས་སྤྲང་མོ་ཅི་ཟེར་གི་རུ་ཅིག་ནག་ཉེས་སྤྲང་མོ་ཅིག་བརྩི་བསྡད་གི་དེ་འདྲ་གི་གནས་ཚུལ་ཡོད་རེད། གཞན་པ་གྲི་དང་མེ་མདའ་དེ་ཚོ་ལས་ཀྱང་རྒྱུ་མཚན་དེ་ཅི་རེད་ཟེར་ན་ཁོ་ལ་དམིགས་བསལ་གྱི་ནུས་པ་ཡོད་བསྡད་པའི་གི་རྒྱུ་མཚན་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། ད་འོ་ན་ཨ་ནི་ཅིག་ཉི་ཧོང་ནང་ལོགས་ལ་ཅིག་དེ་འདྲ་གི་རིགས་བྱུང་བ་ཐེངས་དང་པོ་འདྲ་ཅིག་རེད་ཟེར་ན་ཐེངས་དང་པོ་མ་ཡིན་པ་ཡིན་པ་ཡིན་ནི་ལོ་ཁ་ཤས་ནང་ལོགས་ལ་ཨ་ནི་ཅིག་ཆེས་ཐོག་མའི་གི་འདི་འདྲ་གི་རྫས་སྦྱོར་གྱི་དྲག་རྒོལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་སྤྱི་ཡོངས་ནས་བཤད་པ་ཡིན་ན་ཉི་ཧོང་ནང་ལོགས་ལ་ཡིན་ན་ཅིག་དེ་འདྲ་གི་འཚེ་བའི་གི་ལས་ཀ་དང་ད་འདི་འདྲ་གི་དྲག་རྒོལ་ཕོག་རྒྱུ་དེ་ཧ་ཅང་གི་ཉུང་ཉུང་། ཉུང་ཉུང་ཡིན་དགོས་ཡག་གི་རྒྱུ་མཚན་འདྲ་གཅིག་དེ་ཅི་རེད་ཟེར་ཙམ་པ་ཉི་ཧོང་ནང་ལོགས་ལ་ཡིན་ན་ད་མི་སྒེར་གྱི་མེ་མདའ་ཉར་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་འཛམ་གླིང་ནང་ལོགས་ནས་ཕལ་ཆེར་ཨ་ནི་ཅིག་ཆེས་དམ་ཤོས་ཀྱི་ཆེས་དམ་དྲག་ཆེ་ཤོས་ཀྱི་ཁྲིམས་ཡོད་ས་གཅིག་ཡིན་པའི་གི་ངོས་འཛིན་བྱས་བསྡད་ཀྱི་འདུག་དེའི་གི་རྒྱུ་མཚན་གཙོ་བོ་གཅིག་ཡིན་པའི་གི་དེ་འདྲ་བཤད་བསྡད་ཀྱི་འདུག་ཡིན་ནའི་རྒྱུ་མཚན་གཞན་པ་གཅིག་དེ་ཅི་རེད་ཟེར་ན་ཉི་ཧོང་ནང་ལོགས་ནས་ཤེས་ཡོན་སློབ་གསོ་སྤྲད་སྟངས་ཐད་ནས་ཡིན་ན་རེད། དེ་རིང་ཁ་སང་གི་དེ་ནི་མི་གི་རང་བཞིན་གྱི་གཤིས་ཀ་འདྲ་མ་སོང་ན་ཧ་ཅང་གི་འཇམ་པོ་ཡག་པོ། ཨ་ནི་འཚེ་བ་དང་དེ་ཚོ་མི་བྱེད་ཡག་གི་གང་ལྟར་དེ་འདྲའི་གི་ཤུགས་རྐྱེན་ཡག་པོ། མི་གཞི་ཡག་པོ་ཅིག་ཡོད་ཚར་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རེད་རེད། ད་དེ་རིང་ཁ་སང་བཤད་ཡོད་རེད་དོ། མིན་ན་སྔ་མོ་ཡིན་ན་ཉི་ཧོང་ཟེར་གྱི་དེ་ཚོ་འཛམ་གླིང་ནང་ལ་ཡང་མི་སེར་སྟབས་ཆག་བྱེད་མཁན་གྱི་ཆེས་སྡུག་ཤོས་གྲས་ལ་ཡིན་བསྡད་པའི་གི་ལོ་རྒྱུས་ཡོད་བསྡད་པ་དེ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་པ་དེ་འདྲ་རེད། ཡིན་པ་ཡིན་ནའི་དེ་རིང་ཁ་སང་བརྩིས་པ་ཡིན་ན་ད་ཉི་ཧོང་ཟེར་གྱི་དེ་ཚོ་ཕྱི་དངོས་པོ་གི་འཕེལ་རྒྱས་ཀྱི་ཐོག་ནས་ཡིན་ན་རེད། མི་གི་བཟང་སྤྱོད་ཀྱི་ཆ་ནས་ཡིན་ན་རེད། འཛམ་གླིང་ནང་ལོགས་རྩེ་གྲས་གྲས་ཀྱི་ཆེ་ས་གི་རུ་མི་རིགས་ཀྱི་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཨ་ནི་ཅིག་ཁོང་ཚོ་ནང་ལོགས་ནས་འདི་འདྲ་གི་རིགས་འཚེ་བའི་གི་རིགས་ཡོང་རྒྱུ་ཟེར་ཡ་དེ་དཔེ་དཀོན་པོ་ནང་ལོགས་ནས་ཨ་ནི་དམིགས་བསལ་ད་རེས་ཀྱི་ཅིག་ཧང་སང་དགོས་ཡ་གི་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ནི་ཙམ་པ་ད་འདི་འདྲ་གི་རིགས་ཀྱི་ཐེངས་དང་པོ་མ་ཡིན་པ་ཡིན་པ་ཡིན་ནའི་ཧ་ཅང་གི་དཀོན་པོ་ཡིན་དགོས་ཡ་དེ་འདྲ་ཡིན་ན་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གི་ཡོད་ཀྱི་རེད། ཕྱི་ལོ་2022ནང་ལོགས་ཆེས་གྲགས་ཆེ་ཤོས་དེ་ཅི་རེད་ཟེར་ན་ཨ་ནི་ཁོ་རང་ཚོ་གི་ལྐོག་གསོད་དོན་རྐྱེན་བྱུང་རྒྱུ་དེ་ཉི་ཧོང་གི་སྲིད་བློན་ཟུར་པ་ཆེས་གྲགས་ཆེ་བའི་གི་སྲིད་བློན་གཅིག་ལ་ངོས་འཛིན་བྱས་བསྡད་པའི་ཤིན་ཛོ་ཨ་བེ་ལོ་ཡ་འདིའི་གི་རྒྱབ་ལོགས་ནས་མེ་མདའ་བརྒྱབ་ནས་བསད་བཞག་པའི་གི་དེ་འདྲ་གི་དོན་རྐྱེན་ཡོད་པ་རེད། དེ་བཞིན་གི་ཨ་ནི་ཅིག་ཁོ་རང་ཚོ་གི་མེ་འཁོར་དེ་ཚོ་ཡར་མར་འགྲོ་ས་གི་ས་འོག་མེ་འཁོར་འགྲོ་ས་དེ་འདྲ་ལ་དྲག་རྒོལ་བྱུང་འདུག་དེ་འདྲ་གི་གནས་ཚུལ་རེ་འགའ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་ལེ་རེད། ལྷག་པར་དུ་ད་རེས་རྫས་སྦྱོར་གི་དེ་འདྲ་གི་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ཨ་ནི་ཕྱི་ལོ་1995ལོ་ལ་ཉི་ཧོང་གི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བ་གི་ཆེས་སྡུག་ཤོས་ཀྱི་རྫས་སྦྱོར་གི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་དེ་ཚོ་ལ་ཡིན་ན་རང་བཞིན་གྱི་ཆི་ཟེར་གི་རུ་ཅིག་དྲན་རེག་ངན་པ་ཅིག་ད་རེས་ཀྱི་རྫས་སྦྱོར་གི་དྲག་རྒོལ་འདི་གི་ཆགས་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་རྫས་སྦྱོར་འདི་རྫས་སྦྱོར་ག་རེ་གི་རེད། རྫས་སྦྱོར་ནང་ལོགས་ལ་ཡིན་ན་རིགས་འདྲ་མི་འདྲ་ཧ་ཅང་མང་པོ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་ལྟ་ཨ་ནི་ཅིག་ཆི་ཟེར་གི་རུ་ཅིག་ཉི་ཧོང་སྲིད་གཞུང་གི་རྫས་སྦྱོར་འདི་ཡིན་པ་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་མེད་པ་ཅིག་རེད་འདུག་དེ་ཡིན་པ་ཡིན་ནའི་གསར་འགྱུར་ཁང་ཁ་ཤས་ནང་ལོགས་ལ་ད་རེས་ཀྱི་རྫས་སྦྱོར་དེ་འདྲ་ཡིན་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། ང་ཚོ་ཅིག་གཏུབ་ཡག་གི་ཅིག་ཕར་འདུག་ལྟ་དགོས་དུས་ཆུ་དེ་འདྲ་ལྟ་དགོས་ཟེར་ཅིག་དེ་ཅིག་ཟིལ་པ་འདྲ་ཅིག་དེ་འདྲ་གི་མཐོང་ཡག་གི་ཡོད་རེད་བ། Pepper spray ལོ། ད་གང་ལྟར་དེ་འདྲའི་བཟོ་ལྟ་འདྲ་ཅིག་ཡིན་ཚུལ་གི་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་དེ་ད་རུང་ཞིབ་འཇུག་གི་བརྒྱུད་རིམ་ལ་འགྲོ་བསྡད་པ་དང་མཉམ་དུ་ཨ་ནི་ཅིག་དེ་གཏོང་མཁན་དེ་མི་གཅིག་ཡིན་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་ལེ་རེད་མ་གཏོགས་པའི་གི་ག་བ་ག་ནས་གཏོར་ཡོད་མེད་དེ་ག་ནས་གཏོར་ཡོད་མེད་འགོ་བཙུགས་ཡོད་མེད་ཟེར་རྒྱུ་དེ་ཤེས་བསྡད་རེད་མ་གཏོགས་དེ་མི་དེ་ད་ལྟ་བཟུང་ཐུབ་མེད་པ། དེ་ཀུན་སློང་དེ་ག་རེ་ཡིན་མིན་ཟེར་རྒྱུ་དེ་ཚོ་ཡིན་ན་ཨ་ནི་ཅིག་ད་ལྟ་གསལ་ཁ་མེད་པ་ཞིབ་འཇུག་བྱེད་བཞིན་པ། དེ་འདྲ་དང་མཉམ་དུ་ཨ་ནི་ད་ལྟ་ཅིག་ཚོང་ཁང་ཆེན་པོ་འདི་འདྲ་ཡིན་ན་དམ་དྲག་ཧ་ཅང་ཆེན་པོ་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་དམག་མི་འགྲན་འཇོག་བྱེད་རྒྱུ་དང་། ད་གང་ལྟར་དེ་འདྲ་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་1995ནང་ལོགས་ལ་ཧ་ཅང་གི་འཇིགས་སུ་རུང་བ་ཅིག་ཨ་ནི་ཅིག་རྫས་སྦྱོར་གི་ད་དྲག་རྒོལ་བྱུང་ཡོད་རེད་ཟེར་ངས་གོང་དུ་ན་ཞུས་མི་སོང་། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ང་ཚོ་གོམ་པ་བརྒྱབ་ནས་མར་ས་འོག་འགྲོ་ས་གི་དེ་འདྲ་ཡོད་རེད་བ། སབ་ཝེ་ལོ་ཡ། ད་དེ་འདྲའི་གི་གོམ་པ་བརྒྱབ་ནས་མར་མི་མང་པོ་མཉམ་ཅི་ཟེར་གི་རུ་འགྲོ་ས་གི་དེ་འདྲའི་གི་ལམ་ཁ་ནང་ལོགས་ལ་ད་རྫས་རིགས་འདི་གི་ནང་ལོགས་ལ་དམིགས་བསལ་གི་སོལ་རླངས་ཀྱི་རྫས་རིགས་ཟེར་གི་རེད་བ། འདི་རིགས་ཀྱི་བེད་སྤྱོད་བཏང་ཡོད་པའི་གི་འདུག་སཱ་རིན་གེ་སི་ལོ་ནས་ད་གང་ལྟར་དེ་འདྲ་ཅིག་བེད་སྤྱོད་བཏང་ནས་ཨ་ནི་སྐབས་དེ་དུས་མི་14ཙམ་བསད་པ་དང་མི་ཕལ་ཆེར་6000ཙམ་ཅིག་ལ་ཨ་ནི་རྫས་རིགས་འདི་གི་ངན་པ་དེ་བཏང་ནས་ན་ཚ་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་སྐབས་དེ་དུས་ཨ་ནི་དྲག་རྒོལ་འདི་བྱེད་མཁན་འདྲ་ཡིན་ན་གཙོ་བོ་དེ་ཧ་ཅང་གི་ལྟ་བ་མཁྲེགས་བཟུང་གཙོ་བོ་དེ་འདྲ་ཡིན་ན་ཆོས་ལུགས་ཀྱི་རྙིང་པ་གི་རྗེས་སུ་འབྲང་བསྡད་མཁན་གྱི་དེ་འདྲའི་གི་ལྟ་གྲུབ་ཁུར་བསྡད་མཁན་བསམ་སྤྱོད་བྱེད་བསྡད་མཁན་ཟེར་གི་རེད་བ། དེ་ཚོ་གི་ཤོག་ཁག་ཡིན་པ་ངོས་འཛིན་ཐུབ་ནས་རྗེས་ལ་འདི་འདྲའི་བྱེད་མཁན་གྱི་འགོ་གཙོ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ཉི་ཧོང་སྲིད་གཞུང་གི་སྲོག་ཐོག་གཏོང་དུ་ཁོ་དང་མཉམ་དུ་ལ་ ཨ་ནི་མི་དྲུག་སྲོག་ཐོག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་1995ནང་ལོགས་བྱུང་བའི་གི་འཛེམ་བྱ་གི་དྲག་རྒོལ་དེ་ཡིན་ན་ད་ཆེས་ཆེ་ཤོས་ཀྱི་ངོས་འཛིན་བྱེད་བསྡད་པའི་གི་དེ་འདྲ་གི་ཡིན་དུས། ད་རེས་ཀྱི་འཛེམ་བྱ་འདི་འདྲ་ཡིན་ན་ཨ་ནི་ཅིག་འཛེམ་བྱ་ངན་པ་དེ་འདྲའི་ལོ་རྒྱུས་ནང་ལོགས་བྱུང་བ་འདི་ཚོ་ཆེས་སྡུག་པའི་གི་དྲན་རེས་ཀྱི་རང་བཞིན་གྱི་ཆགས་པའི་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་དོན་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཐོང་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།